རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་པ་སངས་སྐྱིད་ཡིན། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ཕྱི་ནང་ཡོངས་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ད་ལྟ་ང་ཚོའི་ཀུན་གླེང་གི་ལས་རིམ་འགོ་འཛུགས་ཞུ་རྒྱུ་དེའི་ནང་། གཟའ་འཁོར་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་རྒྱ་གར་གྱི་གྲོང་ཁྱེར་ཆེ་ཁག་གཉིས་ཀྱི་ནང་གདན་ཞུ་ལྟར་མཛད་འཕྲིན་ཁག་བསྐྱངས་ཡོད་པའི་སྐོར་དང་། ༸གོང་ས་མཆོག་གི་ཆིབས་བསྒྱུར་དེ་དག་གིས་རྒྱ་གར་དང་བོད་ཀྱི་འབྲེལ་ལམ་སྔར་བས་བློ་ཐག་ཉེ་རུ་འགྲོ་རྒྱུར་ཕན་ནུས་ཇི་ཙམ་ཐོན་གྱི་ཡོད་མེད་སོགས་ཀྱི་སྐོར་ལ་ཡང་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ལས་རིམ་དེའི་ནང་། དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་། རྒྱ་གར་རྒྱལ་ས་ལྡི་ལི་ནས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཚེ་དབང་རྒྱལ་པོ་ལགས་རྣམ་པ་གཉིས་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ཀ་ལ་ཡང་འཚམས་འདྲི་ཞུ་རྒྱུ་དང་། ཐོག་མར་དེ་ལ་རྒྱ་གར་ལྷོ་ཕྱོགས་ནས་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས། ད་༸གོང་ས་མཆོག་གི་ཉིན་གཅིག་རིང་གི་རྒྱ་གར་གྱི་གྲོང་ཁྱེར་སྦེང་ལོར་ནང་གི་ཆིབས་བསྒྱུར་དེ་ཚོ་ད་ག་འདྲ་བྱུང་ཡོད་མེད་དང་། ད་རེས་ཀྱི་ཆིབས་བསྒྱུར་དེ་གཙོ་བོ་དེ་གདན་ཞུ་གནང་མཁན་རྒྱ་གར་དབུས་གཞུང་རང་ཡིན་ས་རེད། མངའ་སྡེའི་གཞུང་རང་ཡིན་ས་རེད། བྱས་ཙང་གཞུང་འབྲེལ་གྱི་ཆིབས་བསྒྱུར་དེ་ཚོ་ག་འདྲ་བྱུང་ཡོད་ན་དང་པོ་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་འོང་། ཐོག་མ་དེ་ལ་ཡ་ཨ་རིའི་ཐད་ཀར་རྒྱང་སྲིང་རླུང་འཕྲིན་ཁང་བརྒྱུད་ནས་ཡ་གཞིས་བྱེས་གཉིས་སུ་ཡོད་པའི་བོད་རིགས་སྤུན་ཟླ་རྣམས་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་སྔོན་མ་ལོ་ནས་ཡ་ཨ་ནི་རྒྱ་གར་མངའ་སྡེ་གཞུང་གི་སྤྱི་ཚོགས་བདེ་དོན་ལྷན་ཁང་གིས་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཨ་ནི་གསོལ་འདེབས་ཞུས་ནས་ཨ་ནི་རྒྱ་གར་ནང་ལོགས་ལ་ག་རེ་ཟེར་དགོས་རེད། དེ་ཀར་ནཱ་ཊ་ཀ་ནང་ལོགས་ལ་ཡ་ཨ་ནི་ཅིག་ཁོ་རང་ཚོའི་ཨམ་བེད་ཀར་གྱི་ཨ་ནི་རྗེས་འཇུག་ཟེར་ན་རེད། གང་ལྟར་ཡང་ཉིན་དེའི་གི་ཨ་ནི་ཅིག་ཁོང་ཚོ་ལ་ཡ་ཨ་ནི་བཀའ་སློབ་ཅིག་གནང་རོགས་གནང་ཞེས་བྱས་ལོ་སྔས་མ་ནས་ཡ་གདན་འདྲེན་ཞུས་ཆོག་རེད། ཨ་ནི་སྐབས་དེ་དུས་ཀ་ནི་སེ་ར་བྱེས་དང་ཨ་ནི་སྦེང་ལོར་ནང་ཡོད་པའི་གི་ཨ་ནི་ད་ལྟ་ནང་པའི་ཆོས་ཚོགས་ཅིག་གི་ཐུན་མོང་གི་ཐོག་ནས་གང་ལྟར་ཡ་གདན་ཞུ་ཕུལ་བ་ཅིག་ཆགས་བསྡད་ཡོད་རེད། དེ་བྱས་ནས་ཨ་ནི་ཁ་སང་ཉེ་ཆར་ཞལ་བཞེས་ཐོབ་ནས་ཨ་ནི་ཁ་སང་ཕྱི་ཟླ་5་པའི་གི་ཏ་རིག་22་ཉིན་མོ་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་དངོས་སུ་ཨ་ནི་སྦེང་ལོར་ལ་ཡ་བདེ་བར་ཞབས་སོར་འཁོད། འཁོད་ནས་ཨ་ནི་གནམ་ཐང་ནང་ལ་ཡ་ཨ་ནི་ཀར་ནཱ་ཊ་ཀ་མངའ་སྡེ་གཞུང་གི་བློན་ཆེན། ད་ལྟ་སྤྱི་ཚོགས་བདེ་དོན་ལྷན་ཁང་གི་བློན་ཆེན་ཁོ་རང་རེད། ད་ག་ནང་བཞིན་དྲུང་ཆེ་བྱས། ཨ་ནི་སེ་ར་བྱེས་ཀྱི་མཁན་པོ་བྱས། ལྷོ་སྤྱི་བྱས་གཙོས་པའི་གི་ཨ་ནི་ཕེབས་བསུ་ཞུས། དེ་ནས་ནི་མགྲོན་ཁང་ནང་ལ་ཡ་ཨ་ནི་ཅིག་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལ་ཡོད་པའི་གི་ཨ་ནི་ཅིག་ད་བྱང་རྩེ་ཆོས་རྒྱལ་རེད། ཨ་ནི་ཆོས་ལུགས་རིས་སུ་མ་ཆད་པའི་གི་གང་ལྟར་དགོན་སྡེ་ཁག་གི་ཨ་ནི་མཁན་པོ་རྣམ་པ། ཨ་ནི་ཕྱོགས་བཞུགས་སྤྱི་འཐུས། ས་གནས་འགོ་འཛིན། ད་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་གི་ཨ་ནི་ཚོགས་གཙོ། ཨ་ནི་ད་ག་ནང་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་བྱས་ཚང་མས་གི་འདུག་བྱས་བྱས་ཨ་ནི་ཕེབས་བསུ་འདུག་ཞུས། དེ་ནས་ནི་ཕྱི་ཟླ་5་པའི་གི་ཏ་རིག་23་ཞོགས་ཀས་དེ་ལ་ཡ་ཨ་ནི་མཛད་སྒོ་དངོས་གཞི་ཨ་ནི་ཕ་གིའི་སྦེང་ལོར་གྱི་ད་ལྟ་ཨམ་བེད་ཀར་བྷ་ཝན་ནང་ལ་ཡ་གོ་སྒྲིག་འདུག་གནང་བ་རེད། ཨ་ནི་དེའི་ཐོག་ལ་ཡ་མངའ་སྡེ་སྤྱི་ཁྱབ་བློན་ཆེན་ཨ་ནི་འདུག་ཕེབས། ད་ག་ནང་བཞིན་གྱི་ཨ་ནི་རྒྱ་གར་དབུས་གཞུང་གི་གྲོས་ཚོགས་འོག་མའི་གི་ཨ་ནི་ཕྱོགས་འགལ་ཚོགས་པའི་གི་གང་ལྟར་ཚོགས་གཙོ། ཨ་ནི་དང་གྲོས་ཚོགས་ཀར་ནཱ་ཊ་ཀ་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་ཨ་ནི་མ་ལི་ཀར་ཇུ་ན་ཀར་གེ། ད་ག་ནང་བཞིན་གྱི་ད་ལྟ་ཀར་ནཱ་ཊ་ཀ་མངའ་སྡེ་གི་ལམ་སྲོལ་གྱི་ཨ་ནི་བློན་ཆེན་བྱས་བྱས་ཨ་ནི་ཚང་མ་ལོས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡ་ཕེབས་བསུ་ཞུས་ནས་ཨ་ནི་ཡར་འདུག་སྡིངས་ཆ་སྒང་ལ་ཡར་འདུག་གདན་འདྲེན་ཞུས། གདན་འདྲེན་སྒང་ལ་གདན་འདྲེན་ཞུས་ནས་ཨ་ནི་ཁོ་རང་ཚོ་ཅི་ནང་བྱས་བྱས་ཨ་ནི་དེ་ནས་ནས་མར་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ཁོ་རང་ཚོ་གི་བཀའ་སློབ་གནང་ནས་སྐྱབས་མགོན་རིན་པོ་ཆེ་ཙིག་ད་འཛམ་བུ་གླིང་ནང་ལོགས་ལ་ཡ་གང་ལྟར་ནང་པའི་གི་དབུ་ཁྲིད་ཅིག་ཡིན་པ་དང་། ཨ་ནི་ད་ག་ནང་བཞིན་གྱི་ཅིག་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་དེ་ཨ་ནི་ཅིག་ཉིན་རེ་དང་ཉིན་རེ་ཁྱབ་སྤེལ་འགྲོ་གི་ཡོད་པ་དེ་ཁོ་རང་ཚོས་ཚང་མས་གི་ཡག་ཐག་ཆོད་འདུག་ཤེས་ཀྱི་འདུག་ཨ་ནི་དེ་ནས་བཀའ་སློབ་གནང་ལ་ཡ་འདུག་མར་ཕེབས་སོང་། དེ་ནས་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གནང་ཡ་གཙོ་བོ་འདྲ་བོ་དེ་གང་ལྟར་ཡང་ངས་ཨ་ནི་ག་རེ་ཟེར་དགོས་རེད། ད་སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གི་ད་རྒྱ་གར་གྱི་སྔ་རབས་ཀྱི་ཨ་ནི་ཅིག་ལྟ་གྲུབ་དང་དེ་ཚོ་གྲས་ཀ་དེ་དེ་རིང་ཁ་སང་དེང་དུས་དུས་ཚོད་འདི་ལ་དུས་རབས་21་པ་འདིའི་ནང་ལ་ཡ་ཨ་ནི་ཅིག་ད་ལྟ་གལ་ཆེན་པོ་ཆགས་ཀྱི་ཡོད་པ་དང་། དེ་ཚོ་ང་ཚོ་ཉམས་པ་སླར་གསོ་དེ་མི་ཉམས་གོང་འཕེལ་བྱེད་དགོས་ཡ་དེའི་ཐོག་ལ་ཡ་བཀའ་སློབ་འདུག་གནང་བྱས། ཨ་ནི་དེ་དང་ཞོར་དུ་ཡ་བརྗོད་གཞི་དང་འབྲེལ་བའི་ཐོག་ནས་ཡ་ཨ་ནི་ག་རེ་ཟེར་དགོས་རེད། སྐྱབས་མགོན་རིན་པོ་ཆེ་གིས་ད་ཅིག་ཨམ་བེད་ཀར་ཆ་བཞག་པ་ཡིན་ན་ཨ་ནི་སྔས་མའི་རྒྱ་གར་གྱི་གང་ལྟར་རྩ་ཁྲིམས་གཏན་འབེབས་བྱེད་མཁན་གྱི་མེས་པོ་དམ་པ་ཅིག་ཡིན་པ་དང་། ཨ་ནི་ཁོ་རང་ངོས་ནས་དུས་རབས་20་པའི་ནང་ལ་ནང་པ་རྒྱ་གར་ནང་ལོགས་ལ་ཡ་ཉམས་ཆག་འགྲོ་བསྡད་པའི་དེ་སྐབས་ལ་ཡ་ཨ་ནི་ཁོ་རང་ངོས་ནས་ཡ་དར་ཁྱབ་དང་ཨ་ནི་ཅིག་གོང་འཕེལ་བྱེད་ཡ་ལ་ཡ་ཨ་ནི་ཅིག་ཞབས་འདེགས་ཞེ་པོ་ཅིག་ཆེན་པོ་ཅིག་བསྒྲུབས་ཡོད་པ་དེ་ལ་ཡ་ཨ་འདུག་ཅེས་བཀའ་སློབ་གནང་། དེ་ནས་མ་ཟད་པའི་གི་ཨ་ནི་ཅིག་ད་ལྟའི་གི་ཨམ་བེད་ཀར་གྱི་ཨ་ནི་ཁོ་རང་ཚོ་རྗེས་འཇུག་ཡིན་འདུག་པའི་ཚོགས་ལ་ཡིན་པ་ཡིན་ན་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ད་ཅིག་ཁོ་རང་ཚོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་རྒྱ་གར་གྱི་རྩ་ཁྲིམས་ནང་ལོགས་ལ་ཡང་གང་ལྟར་ཡང་ཉིད་ཨ་ནི་ཅིག་རིགས་རུས་ཀྱི་དབྱེ་བ་མེད་པའི་ཐོག་ནས་ཐོབ་ཐང་གཅིག་མཚུངས་ཀྱི་ཡོད་དེ། དེ་ག་དེ་འདྲའི་ཐོག་ལ་ཡང་ཁོ་རང་ཚོའི་ངོས་ནས་ཡང་ཅིག་དེ་འདྲའི་ཐོབ་ཐང་ལ་རྩོད་ཡ་ལ་རྩོད་པའི་སྐབས་ལ་ཡང་ཅིག་གདེང་ཚོད་དང་སྤོབས་པ་ཅིག་དགོས་ཡ་དང་། ཨ་ནི་ཅིག་ཞུམ་བྱས་བསྡད་མ་དགོས་ཅིག་གང་ལྟར་ཡང་ཉིད་དེ་འདྲའི་ཐོག་ལ་ཡང་བཀའ་སློབ་ ཅིག་འདུག་ཕེབས་སོང་ཞུས། ཨ་ནི་དེ་ནས་དམིགས་བསལ་གྱི་རིགས་རུས་ཀྱི་ཐོག་ལ་ཡ་ཨ་ནི་ང་ཚོའི་ཅིག་རྒྱ་གར་གྱི་རྩ་ཁྲིམས་ནང་ལ་ཡ་གང་ལྟར་མི་སུ་ཡིན་པ་ཡིན་ན་གང་ལྟར་གཅིག་གྱུར་ཅིག་ཡིན་པ་ཅིག་གསལ་ཡོད་རེད་མ་གཏོགས་ཁོ་རང་རྩ་ཁྲིམས་ནང་ལོགས་ལ་ཡ་རིགས་མཐོ་བ་དང་དམན་པ་ཟེར་བྱས་དེ་འདྲའི་རྩ་བ་ཉིད་ནས་གལ་གསལ་ཡོད་མ་རེད། བྱས་བྱས་དེ་འདྲའི་ཐོག་ལ་ཡ་གང་ལྟར་ཨ་ནི་ཅིག་ཨམ་བེད་ཀར་ལ་ཡ་བསྔགས་བརྗོད་དང་ཨ་ནི་དེ་ག་ནང་བཞིན་གྱི་ཅིག་ག་རེ་ཟེར་དགོས་རེད། སྤྱི་ཡོངས་ཀྱི་རྒྱ་གར་ནང་ལོགས་ལ་ད་ཁོ་རང་ཚོ་ལ་ཡ་ཅིག་སེམས་ཤུགས་ཀྱི་འཕར་ཡ་དེ་འདྲ་ལ་ཡ་བཀའ་སློབ་ད་ཞིབ་ཕྲ་བོ་ཞིག་གནང་སོང་ཞུ་ཡ་ཡིན། སྤྱིར་བཏང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རིང་གི་ད་བརྗོད་གཞི་ད་ག་རང་སྤྱི་ཚོགས་དྲང་བདེན་དང་མི་རིགས་དབྱེ་འབྱེད་དང་མཐོང་ཆུང་མེད་པ་བཟོ་ཡག་གི་བརྗོད་གཞི་ཐོག་ལ་ཡིན་ཙང་༸གོང་ས་མཆོག་ནས་ད་མི་རིགས་དབྱེ་འབྱེད་ཀྱི་ལམ་ལུགས་དེ་དེང་སང་གི་སྤྱི་ཚོགས་འདི་ནང་ལ་ཡང་རྩ་མེད་ཕྱིན་ཚར་བ་དང་། ཨ་ནི་མི་རིགས་དབྱེ་འབྱེད་ཕོག་མཁན་གྱི་མི་ཚོས་ཡང་སོ་སོ་སོའི་བློ་ཞུམ་པ་མེད་པ་བྱས་བྱས་བློ་ཁོག་ཆེན་པོ་བྱེད་དགོས་ཡག་དེ་འདྲས་ཀྱི་ལམ་སྟོན་བཀའ་སློབ་གནང་དུས། དེ་བ་གསན་གནང་མཁན་ལ་བཀའ་སློབ་གསན་གནང་མཁན་དང་དེ་ཚོའི་མི་ཚོས་ཀྱི་དེ་ཚོའི་ཐོག་ལ་དོ་སྣང་དང་། སྤྱིར་བཏང་གི་རྒྱ་གར་སྤྱི་ཚོགས་ནང་ད་ལྟའི་དུས་འདིར་ད་དུང་མི་རིགས་མཐོང་ཆུང་དབྱེ་འབྱེད་སོགས་ཀྱི་གནས་སྟངས་ག་འདྲས་རེ་ཅིག་ཡོད་ན། ད་ལྟ་འདིའི་སྐྱབས་མགོན་རིན་པོ་ཆེ་གིས་འདིའི་སྐོར་ལ་བཀའ་སློབ་གནང་བའི་སྐབས་དེ་ལ་ཡ་ཨ་ནི་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེའི་ངོས་ནས་ཡ་དཔེ་ཅིག་ད་བཞག་གནང་རྗེས་ཨ་ནི་དཔེར་ན་སྔ་མོར་ཆ་བཞག་པ་ཡིན་ན་འཐུང་ཆུ་ལ་ཡིན་པ་ཡིན་ན་ཅིག་རིགས་མཐོ་བ་ཚོ་གི་འཐུང་ཆུ་བྱེད་ས་དེ་ལ་ཡ་རིགས་དམའ་བ་ཚོ་གི་འཐུང་ཆུ་འཐུང་ཆོག་གི་མེད་པའི་གི་དེ་འདྲའི་དཔེ་དེ་འདྲ་དང་དེ་ཨ་ནི་ཅིག་ཚོགས་ཁང་ནང་ལ་ཡ་ཨ་ནི་མི་3000་ལྷག་ཞིག་འདུག་འཛོམས་ཡོད་རེད། དེ་ཚོའི་ནང་རྒྱ་གར་ནང་ལོགས་ལ་ཡ་ཨ་ནི་འདི་བཀའ་སློབ་གནང་བའི་སྐབས་ལ་ཡ་ཅིག་ཁོ་རང་ཚོའི་ངོས་ནས་འདི་ལ་ཡ་དགའ་མོས་དང་ཅིག་རྒྱབ་སྐྱོར་མཚོན་རྒྱུ་དེ་ལ་ཡ་ཨ་ནི་ཅིག་ཏཱ་ལའི་བླ་མ་ཛིན་དཱ་བཱད་ཟེར་ཡ་དེ་འདྲའི་ཅིག་ཚོགས་ཁང་ནང་ལ་ཡ་སྐད་འབོད་ཀྱི་ཅིག་ཁོ་རང་ཚོ་དགའ་ཚོར་གྱི་དེ་འདྲའི་རྣམ་འགྱུར་དེ་འདྲའི་གི་བསྟན་སོང་ཞུ་ཡ་ཡིན། ཨ་ནི་ད་རེས་ཀྱི་སྦེང་ལོར་ནང་གི་མཛད་འཆར་དེའི་སྐབས་སུ་ལ་ཡ་ཁྱོན་བསྡོམས་པའི་མི་2000་ཙམ་ཞིག་འཛོམས་གནང་འདུག་མང་ཆེ་བ་རྒྱ་གར་བ་ཡིན་པ་མ་ཚད་པའི་རྒྱ་གར་གྱི་གནད་ཡོད་མི་སྣ་ཡིན་ནའི་མང་པོ་ཅིག་ཕེབས་ཡོད་ས་རེད། དེའི་སྐོར་ལ་ངོ་སྤྲོད་ཞིག་གནང་དང་། ལགས་འོང་། ད་རིང་འདིའི་ནང་ལ་ཡ་ཆེད་མངགས་ཀྱི་དངོས་སུ་གི་ཨ་ནི་ཅིག་རྒྱ་གར་ཀར་ནཱ་ཊ་ཀ་མངའ་སྡེ་གི་རྫོང་27་ཡོད་པའི་ནང་ལ་ཧ་ལམ་རྫོང་15་16་ནས་ཨ་ནི་ཅིག་ད་ལྟ་ཨམ་བེད་ཀར་གྱི་ཚོགས་པའི་གི་རྒྱུན་ལས་དེ་འདྲས་འདུག་མང་པོ་ཅིག་ཕེབས་ཤག་དེ་ག་ནང་བཞིན་གྱི་ཅིག་རྒྱ་གར་མངའ་སྡེ་གི་གྲོས་ཚོགས་འཐུས་མི་གི་ཁ་ཤས་ཅིག་འདུག་ཕེབས་ཤག་དེ་ག་ནང་བཞིན་གྱི་ཅིག་རྒྱ་གར་ནང་ལ་ཡ་ད་ཅིག་ཆབ་སྲིད་ཀྱི་ཐོག་ནས་ཡ་འགོ་ཁྲིད་བྱེད་བསྡད་མཁན་གྱི་ད་ཅིག་འདི་འདྲའི་གི་མང་པོ་ཅིག་འདུག་ཕེབས་ཤག་གང་ལྟར་ཚོགས་ཁང་གཅིག་ནང་ལ་མ་ཤོང་ནས་ཚོགས་ཁང་གཞན་པ་གཅིག་ནང་ལ་ཡ་ཐད་ཀར་རྒྱང་སྲིང་བྱས་ནས་གང་ལྟར་ཁྱོན་བསྡོམས་ནས་མི་3000་ལྷག་ཅིག་འདུག་ཕེབས་ཤག་ཞུ་ཡ་ཡིན། ལགས་སོ། ལགས་སོ། ཨ་ནི་མཛད་སྒོ་དེའི་སྐབས་སུ་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱག་དེབ་ཅིག་ཀྱང་དབུ་འབྱེད་གནང་པའི་གི་གནས་ཚུལ་བྱུང་ཤག་ཕྱག་དེབ་དེ་རྒྱ་གར་སྐད་ལ་ཡ་ཕར་ཕབ་སྒྱུར་ཞུས་པ་དེ་འདྲ་ཅིག་ཡིན་ཟེར་བ། དེའི་སྐོར་ལ་ཆོས་འཕེལ་ལགས་ཅིག་ངོ་སྤྲོད་གནང་རོགས་གནང་། ལགས་འོང་། འདི་ད་ལྟ་འདི་རེད། སྐྱབས་མགོན་རིན་པོ་ཆེ་གི་སྔོན་མ་ནས་ད་ལྟ་ཕྱག་དེབ་བཀའ་རྩོམ་གནང་བཞག་པ། Power of Compassion ཟེར་ཡ་འདི་རེད། ཨ་ནི་འདི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ཁོ་རང་ཚོའི་གི་ཨ་ནི་ཅིག་ད་ལྟ་སྤྱི་ཚོགས་བདེ་དོན་ལྷན་ཁང་གི་བློན་ཆེན་ཁོ་རང་གི་དམིགས་བསལ་གྱི་ཐུགས་ཁུར་བྱས་བྱས་ཨ་ནི་འདི་ཕྱག་དེབ་འདི་གང་ལྟར་ང་ཚོའི་ཡུལ་སྐད་ནང་ལ་ཡ་ཀ་ན་ར་ད་ཐོག་ནས་ཡ་ཚུར་བསྒྱུར་བྱས་ཨ་ནི་ཕ་ལན་3000་རེ་ཅིག་པར་སྐྲུན་བྱས་པ་ཡོད། འདི་འདུག་མ་འདུག་འགྲེམས་སྤེལ་ཞུས་སོང་ཞུ་ཡ་ཡིན་ཚོགས་བཅར་བ་ཚོ་ལ། ལགས་སོ། སྤྱིར་བཏང་ནས་ད་རིང་གི་མཛད་སྒོ་འདི་ཌོག་ཊར་ཨམ་བེད་ཀར་གྱི་དགུང་ལོ་འཁྲུངས་ནས་དགུང་ལོ་125་འཁོར་བའི་གི་མཛད་སྒོ་ཅིག་ཡིན་དུས་ཙམ་པ་གོང་ས་མཆོག་དམིགས་སུ་བཀར་ནས་སྐུ་མགྲོན་གཙོ་བོ་ལ་གདན་འདྲེན་ཞུས་པ་ཞིག་རེད། རྒྱ་གར་ཁོང་ཚོའི་ངོས་ནས་ཌོག་ཊར་ཨམ་བེད་ཀར་དམ་པ་འདི་གལ་ཆེ་ལོས་དང་ད་ག་ནང་བཞིན་མི་མང་ཚོའི་དད་གུས་དང་དེ་འདྲས་ཀྱི་ཐོག་ལ་ཡ་ག་འདྲས་རེ་ཅིག་ཡོད་ན། སྐུ་མདུན་ཆིབས་བསྒྱུར་འདི་ད་རེས་གལ་ཆེ་ལོས་ག་འདྲས་རེ་བྱེད་དགོས་རེད། སྤྱི་ཡོངས་ཀྱི་ཀར་ནཱ་ཊ་ཀ་མངའ་སྡེ་ནང་ལོགས་ལ་ཡ་ད་ལྟ་ཨམ་བེད་ཀར་གྱི་ཨ་ནི་ཐོག་ལ་ཡ་རྗེས་འཇུག་བྱེད་བསྡད་མཁན་གང་ལྟར་མི་ཧ་ལམ་གང་ལྟར་མི་ད་ལྟ་ཆ་ད་ཀོ་རོར་6་རེ་བྱེ་བ་6་རེ་ཅིག་ཡོད་རེད་ཟེར་གྱི་ཡོད་རེད་ས། ཁོ་རང་ཚོ་ངོས་ནས་ཡ། དེ་འདྲ་ཡིན་དུས་གང་དེ་འདྲའི་གི་ཆ་ནས་ཡ་འདི་གི་འབྲེལ་ཡོད་ཀྱི་ལྷན་ཁང་འདི་ད་ལྟ་སྤྱི་ཚོགས་བདེ་དོན་ལྷན་ཁང་གི་འོག་ལ་ཡ་ཁྱབ་ཁོངས་ཆགས། ཨ་ནི་ལོ་125་འདི་འཁོར་བའི་གི་ཨ་ནི་འདི་ན་ནིང་ནས་འགོ་བཙུགས་བཞག་པ་ཅིག་རེད། འདི་ཡིན་དུས་གང་ད་ད་ལོ་ལོ་འཁོར་མའི་ནང་ལོགས་ལ་ཡ་ཨ་ནི་ཨམ་བེད་ཀར་གྱི་ལྟ་གྲུབ་འདི་མི་མང་ནང་ལ་མར་ཅིག་ཁྱབ་སྤེལ་དུ་ཡ་དེ་འདྲ་ལ་ཡ་ཁོ་རང་ཚོ་ཀར་ནཱ་ཊ་ཀ་གཞུང་ངོས་ནས་ཡ་དངོས་གཞི་གི་ལས་རིམ་ཅིག་འདུག་ཨ་ནི་ལས་རིམ་འདི་གི་ད་ད་རིང་བགྲོ་གླེང་འདིའི་ཐོག་ལ་ཡ་ཨ་ནི་སྐྱབས་མགོན་རིན་པོ་ཆེ་དམིགས་བསལ་གྱི་ཨ་ནི་ག་རེ་ཟེར་དགོས་རེད་ཅིག་ད་ཨིན་ཇི་ནང་keynote speaker དེ་འདུག་གདན་འདྲེན་ཞུས་བཞག་པ་ཅིག་རེད་ཞུ་ཡ་ཡིན། ལགས་སོ། སྐུ་མགྲོན་གཙོ་བོ་ལ། ལགས་སོ། ཆོས་འཕེལ་ཐུབ་བསྟན་ལགས་ད་ལྟ་ད་ག་བཞུགས་རོགས་གནང་། ཨ་ནི་དེ་ནས་ང་ཚོའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྦེང་ལོར་ནང་གི་ཉི་མ་གཅིག་གི་ཆིབས་བསྒྱུར་མཛད་འཆར་དེ་གྲུབ་པའི་རྗེས་ལ་ཡ་ཚུར་ལྡི་ལི་ལ་ཆིབས་བསྒྱུར་གནང་རྗེས་ལྡི་ལིའི་ནང་ལོགས་ལ་ཡ་ཚེས་པ་24་ཉིན་ཀ་དེ་ལ་ཡ་ད་སྐད་གྲགས་ཡོད་པའི་Indian Express གི་གདན་འདྲེན་ཞུས་རྗེས་ཕ་གི་ལ་ཡ་མཛད་འཆར་ཉི་མ་གཅིག་རིང་སྒང་ལ་ཡ་མཛད་འཆར་གཅིག་བསྐྱངས་ཡོད་རེད། དེ་ཚོའི་སྐོར་ལ་ཡ་ང་ཚོའི་ལྡི་ལི་དོན་གཅོད་ གཅོད་ཀྱི་དྲུང་ཆེ་ཚེ་དབང་སྐྱབས་ལགས་བཀའ་འདྲི་ཞུ། ཚེ་དབང་སྐྱབས་ལགས། ཚེས་པ་24ཉིན་ཀ་གི་Indian Express་གིས་གོང་ས་མཆོག་གདན་འདྲེན་ཞུས་པའི་མཛད་འཆར་དེ་ཚོ་རྒྱ་གར་ནང་ལ་ལྟ་མཁན་ཡིན་ནའི་ཁྱབ་ཆེན་པོ་ཅིག་བྱུང་ཡོད་ས་རེད། མཛད་འཆར་དེ་ཚོ་སྐོར་ངོ་སྤྲོད་ཞིག་གནང་། འོ། དམིགས་བསལ་ཚང་མ་ལ་བཀྲ་ཤིས་བདེ་ལེགས། རེད། ད་རིང་སྐྱབས་མགོན་རིན་པོ་ཆེ་ད་ཕྱི་ཟླ་5པའི་ཚེས་24ལ་ནི་སྦེང་ལོར་གྱི་མི་གི་མཛད་འཆར་ཚང་མ་གྲུབ་རྗེས་ཞོགས་པ་འདུག་བྱས་ཚུར་ཕེབས་རེད། ལྡི་ལི་ལ། ལྡི་ལི་ལ་ཕེབས་རྗེས་ཨ་ནི་དེའི་ཉིན་རྒྱབ་དེ་ལ་ང་ཚོ་Indian Express་གི་ཁོང་ཚོའི་གི་རྒྱ་གར་གྱི་གསར་ཤོག་སྐད་གྲགས་ཆེ་ཅིག་ཆགས་འགྲོ་གི་ཡོད་རེད། ཁོང་ཚོས་གོ་སྒྲིག་ཞུས་རྗེས་དེའི་ནང་ལོགས་ལ་ཡིན་པ་ན་གཏམ་གླེང་མཛད་སྒོ་ལབ་བྱས་དེ་འདྲ་ཅིག་གོ་སྒྲིག་ཞུས་ཤག་གཏམ་གླེང་མཛད་སྒོ་ཟེར་ལབ་དུས་ཙམ་པ་དེའི་ནང་ལོགས་ལ་ཨ་ནི་ཅིག་རྒྱ་གར་ནང་ལོགས་ལ་ཡིན་པ་ན་མི་སྣ་ཁག་གྲགས་ཅན་དེ་འདྲས་ཨ་ནི་ཅིག་ཤེས་རིག་རེད། ཨ་ནི་ཡང་དེ་འདྲས་རིག་གནས་རེད། སྒྱུ་རྩལ་དེ་འདྲས་རེད། ཨ་ནི་ཁྲིམས་རེད། ལྷག་པར་དུ་ཡང་གཞོན་སྐྱེས་ཀྱི་དེ་འདྲའི་མཁས་དབང་དེ་འདྲས་རེད། དེ་འདྲས་མང་པོ་ཅིག་གདན་འདྲེན་ཞུས་རྗེས་གང་ཅི་མི་300ལྷག 400ལྷག་ཙམ་འདུག་གདན་འདྲེན་ཞུས་ཤག་ཨ་ནི་ཡང་མི་ཚོགས་ཚོགས་ཁང་དེ་ནང་ལོགས་ལ་དཔེ་དེ་ཁེངས་བསྡད་ཤག་དེའི་ནང་ལོགས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ལ་ཁོང་ཚོས་ཀྱི་དྲི་བ་དྲིས་ལན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དེའི་སྒང་ལ་བཀའ་སློབ་གནང་ཡས་དང་དེ་འདྲའི་སྐོར་ལ་དེ་འདྲའི་གི་མཛད་འཆར་ཅིག་ཏ་རིག་24དེ་ལ་འདུག་བྱས་བསྡད་ཡོད་རེད། ཨ་ནི་དེའི་ཉིན་རྗེས་མ་དེ་ཏ་རིག་25ལ་ང་ཚོས་ག་རེ་བྱས་ཡོད་ཟེར་ན། ཨ་ད་ཨ་རུན་ཤོ་རི་གིས་ཁོ་རང་གི་དཔེ་དེབ་ཅིག་དབུ་འབྱེད་ཞིག་གནང་ཡོད་རེད། དེའི་དཔེ་དེབ་དེ་ལ་ད་ལྟ་པ་གཉིས་ལབ་བྱས། དེའི་གི་དཔེ་དེབ་དེར་མཛད་སྒོ་དེ་ནང་ལོགས་ཡིན་པར་བྱས་ན་ཡིན། ད་ལྟ་India International Center་ལ་དབུ་འབྱེད་གནང་བྱས། དེ་ལ་ཡིན་པར་བྱས་ན་མི་སླེབས་མཁན་དེ་ཚོ་མང་པོ་ཞེ་དྲག་སླེབས་ཤག་དེའི་ནང་ལོགས་ནས་སྤྱིར་བཏང་ཚོགས་ཁང་དེ་ཆེན་པོ་ཞེ་དྲག་དེ་མ་རེད་དེ། ཡིན་ནའི་མི་སྣ་ཁག་ཚང་མ་བུད་དེ་ཁོ་ཚོའི་ཆེད་དུ་དམིགས་བསལ་གྱི་མགྲོན་འབོད་བྱེད་ཕྱོགས་ཀྱི་གཞུང་ཞབས་ཟུར་པ་དེ་འདྲ་དང་དེ་འདྲའི་མི་སྣ་ཁག་མང་པོ་ཞིག་འཛོམས་བསྡད་ཤག་དེ་ཡིན་དུས་ཙམ་པ་ལྡི་ལི་གི་མཛད་འཆར་དེ་ཏ་རིག་24ལ་ཨ་ནི་The Indian Express་གི་གཏམ་གླེང་མཛད་སྒོ་དེ་བྱས། 25ལ་ཨ་ནི་དཔེ་དེབ་དབུ་འབྱེད་ཀྱི་མཛད་སྒོ་བྱས་བྱས་གཉིས་ཆགས་བསྡད་ཀྱི་ཡོད། དེ་རྗེས་ཏ་རིག་26དང་རིན་པོ་ཆེ་ཡར་རྡ་རམ་ས་ལ་ཕེབས་གནང་སོང་ལགས། ལགས་སོ། ཚེ་དབང་སྐྱབས་ལགས། ད་ད་ལྟ་24ཉིན་ཀ་གི་རྒྱ་གར་གྱི་Indian Express་གི་མཛད་སྒོ་དེ་ད་ལྟ་གོང་ལ་ཚེ་དབང་ལགས་ངོ་སྤྲོད་གནང་བ་ནང་བཞིན། ད་དྲི་བ་དྲིས་ལན་གྱི་ལམ་ཐོག་ནས་ཧ་ལམ་ཆུ་ཚོད་3མན་ཙམ་ཞིག་གནང་འདུག་ཆུ་ཚོད་2དང་ཕྱེད་ཀ་ཙམ་ཅིག་རིང་ག་དྲི་བ་དྲིས་ལན་གནང་། ད་ཕ་གིར་ཕེབས་མཁན་མང་པོ་ཅིག་ད་གསར་འགོད་པ་དང་འབྲེལ་བ་ཡོད་པ་ཅིག་ཡིན་ཙང་དྲི་བ་རྣམ་པ་མང་པོ་ཞེ་པོ་ཅིག་ཕུལ་གནང་གི་ཡོད་ཀྱི་རེད། ཚེ་དབང་སྐྱབས་ལགས་ཐུགས་སྣང་བྱུང་བའི་གི་དྲི་བ་གལ་ཆེ་རུ་དང་ད་ག་ནང་བཞིན་གོང་ས་མཆོག་གིས་བཀའ་ལན་གནང་པ་དེ་འདྲ་ཐུགས་དྲན་པ་ག་རེ་ག་རེ་གཙོ་ཆེ་བོ་བྱུང་གནང་སོང་། རེད། ད་དེ་སྤྱི་བཏང་གི་ཁོ་རང་ཚོས་གོ་སྒྲིག་ཞུས་པའི་གི་མཛད་འཆར་ནང་ལོགས་ཡིན་པ་ཆུ་ཚོད་1དང་ཕྱེད་ཀ་རེད། ཡིན་ནའི་དེ་དཔེ་གཏམ་གླེང་འདི་ཞབས་བཅས་འཁྲུག་པོ་ཞེ་པོ་ཅིག་བྱུང་རྗེས་ཆུ་ཚོད་3ལྷག་ཙམ་ཆགས་སོང་། ད་དེའི་ནང་ལོགས་ལ་ངས་དྲན་པའི་དང་གལ་ཆེ་འདྲ་བོ་ཅིག་སྤྱི་བཏང་དེ་དྲི་བ་བསྐུར་མཁན་ཁོ་རང་ཚོས་དེ་བསྐུར་མཁན་མང་པོ་ཞེ་པོ་ཅིག་འདུག་ཚང་མ་གི་དྲི་བ་དེ་ཚོས་དེ་ཡག་པོ་ཞེ་དྲག་འདུག་ད་གལ་ཆེ་དེ་ངའི་དྲན་གསོའི་ནང་ལོགས་ཡིན་པ་ན་གཅིག་དེ་མི་མང་པོ་ཅིག་གིས་འདི་སྐད་བཀའ་འདྲི་ཞུ་གི་འདུག་དེང་སང་འཛམ་བུ་གླིང་འདིའི་ནང་ལོགས་ལ་དཀའ་ངལ་ཤུགས་ཆེན་པོ་མང་པོ་ཞིག་ཡོང་གི་ཡོད་རེད། ཨ་ནི་དམག་དང་དེ་འདྲས་ཀྱི་ཐོག་ནས་བྱས་ཏེ་ཉེན་ཁ་དེ་འདྲས་མང་པོ་ཞིག་ཡོང་གི་ཡོད་རེད། མ་འོངས་ཀྱི་འཛམ་བུ་གླིང་གི་ཁ་ཕྱོགས་དེ་ག་འདྲས་ཅིག་ལ་འགྲོ་གི་རེད། ཨ་ནི་མི་ཟེར་མཁན་དེ་ད་སྡུག་པའི་གི་གཤིས་ཀ་དེ་མུ་མཐུད་ནས་གནས་ཀྱི་རེད། ག་འདྲས་རེད་ཞེས་དེ་འདྲས་ཀྱི་དྲི་བ་དེ་འདྲས་མང་པོ་ཁ་ཤས་ཤིག་སླེབས་སོང་། ད་དེ་སྤྱི་ཡོངས་ཀྱི་སྐྱབས་མགོན་རིན་པོ་ཆེ་གིས་ལན་ཕུལ་ཡས་དེ་ག་རེ་གསུངས་སོང་ཟེར་ན། སྤྱིར་བཏང་བྱས་ཏེ་ནང་པའི་ཆོས་ཀྱི་ལྟ་གྲུབ་ཐོག་ནས་ཡིན་ན་རེད། སྐྱབས་མགོན་རིན་པོ་ཆེ་གི་ཡིད་ཆེས་ཐོག་ནས་ཡིན་པར་བྱས་ན་གང་ཡིན་ཟེར་ན་མི་གི་སྤྱིར་བཏང་གི་གཞི་རྩའི་གི་སེམས་ཀྱི་རང་བཞིན་དེ་བཟང་པོ་ཅིག་དང་ཡ་རབས་ཅིག་ཡིན་དུས་ཙམ་པ་ཡག་པོ་ཅིག་ཡིན་དུས་ཙམ་པ་ཨ་ནི་ཅིག་གི་མ་འོངས་པ་ང་ཚོས་ལས་ཀ་ག་རེ་བྱས་པར་བྱས་ན་ཁ་ཕྱོགས་དེ་ཡག་པོ་ཅིག་འགྲོ་གི་ཡོད་པ་ཅིག་ལ་རང་བཞིན་ཅིག་ཆགས་འགྲོ་གི་ཡོད་རེད། དེ་ཡག་པོ་དེ་ང་རང་ཚོ་གི་ཡ་བསྐྱར་དུ་ཡ་སེམས་ཀྱི་རང་བཞིན་ཡག་པོ་ཡོད་རྒྱུ་དེ་བསྐྱར་དུ་ཡ་གསོ་ཐབས་བྱེད་ཆེད་དུ་ལ། སློབ་གྲྭ་རེད། ག་འདྲའི་ཐོག་ནས་ཡིན་པ་རེད་ནའི་སེམས་ཀྱི་སློབ་སྦྱོང་དེ་སྤྲད་དགོས་ཀྱི་རེད། ད་དཔེ་ཆ་བཞག་ན་ད་ལྟའི་ང་ཚོ་བསམ་བློ་བཏང་བར་སྔོན་མ་དུས་རབས་20ནང་ལོགས་ལ་ཡིན་པ་རེད་ན་དམག་དེ་འདྲ་བརྒྱབ་དེ་འདྲ་བྱེད་དུས་ཙམ་པ་ཨ་ནི་རྒྱལ་ཁབ་མང་པོ་ཅིག་གིས་དམག་དེ་བརྒྱབ་དུས་ཙམ་པ་དེའི་ནང་ལོགས་ལ་མི་མང་ཚོས་ཀྱིས་རྒྱལ་ཁབ་དེ་ལ་ད་དམག་གི་ངོ་བོ་དེ་འགྲིག་མིན་ལ་མ་ལྟོས་པའི་གི་རྒྱབ་སྐྱོར་དུ་བྱས་བྱས་འགྲོ་བསྡད་ཀྱི་ཡོད་རེད། དམག་ཟེར་དུས་ཙམ་པ་རྒྱལ་ཁབ་ལ་དཔེ་ད་རྒྱབ་སྐྱོར་རང་བྱས་ནས་འགྲོ་དགོས་ཀྱི་ཡོད་པ་ལ་ངོས་འཛིན་བྱས་ནས་འགྲོ་གི་ཡོད་རེད་དེ། ཡིན་ནའི་ཕྱིས་སུ་དེང་སང་དུས་རབས་དུས་ཚོད་ཀྱི་འགྱུར་བའི་ནང་ལོགས་ལ་ཡིན་པ་རེད་ན་རྒྱལ་ཁབ་ཀྱི་དམག་རྒྱག་གི་ཡོད་པ་རེད་ན་མི་མང་ཚོས་ཀྱི་འདི་འགྲིག་གི་མེད་པ་འདི་འདྲ་ལབ་མཁན་འདི་འདྲ་མང་པོ་ཞིག་ཐོན་ཡོང་གི་ཡོད་རེད། དཔེ་ཆ་བཞག་ན་ཨ་རི་དང་ཝེ་ཏི་ནམ་གྱི་དམག་དང་ཀོ་སོ་ཝོ་དང་ད་ལྟ་ཨི་རག་གི་དམག་དེ་ཚོའི་ནང་ལོགས་ཡིན་པ་རེད་ན་མི་མང་དང་རྒྱལ་སྤྱིའི་ནང་ལོགས་ལ་མང་པོ་ཅིག་གི་བསམ་ཚུལ་དུ་སྟོན་ཡོང་གི་འདུག་ཙམ་པ་འདི་ག་རེ་མཚོན་གྱི་ཡོད་རེད་ཟེར་ན་དམག་ཟེར་མཁན་འདི་ཚང་མར་དགོས་ཀྱི་མེད་པ་ཅིག་དང་དེ་རྒྱལ་ཁབ་ཀྱིས་ག་རེ་བྱེད་ཀྱི་ཡོད་པ་རེད་ཟེར་ན་ཡག་སྡུག་ཅིག་ཡག་པོ་ཅིག་དབྱེ་འབྱེད་བྱས་བྱས་ཐག་གཅོད་དེ་གལ་ཆེན་པོ་ཡིན་པ་ཅིག་མི་མང་ཚང་མས་ཀྱིས་འགན་ལེན་གྱི་ཡོད་པ་ཅིག་གསལ་པོ་ཞེ་དྲག་ཆགས་འགྲོ་གི་ཡོད་རེད། དེ་གིས་ག་རེ་སྟོན་གྱི་ཡོད་རེད་ཟེར་ན་མིའི་གི་ང་ཚོའི་གི་སྤྱི་ཚོགས་འདི་སྔོན་མ་དང་དུས་སུ་གོ་བསྡུར་བྱས་པ་རེད་ཟེར་ན་ཁོ་ཡག་རུ་འགྲོ་གི་ཡོད་པ་ཅིག་གསལ་པོ་ཞེ་དྲག་རེད་ཟེར་འོ་དེ་འདྲས་ཅིག་བཀའ་གནང་སོང་། འདི་དང་མཉམ་པོ་ལ་ཡང་གལ་ཆེ་ཞིང་པ་ཅིག་འདི་རེད། མང་པོ་ཅིག་གིས་སྐྱབས་མགོན་རིན་པོ་ཆེ་གསུང་ཡས་འདི་ཁོ་རང་ ཚོའི་དྲི་ཚན་ནང་ལོགས་ལ་ཡིན་པ་ནས་དེ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ཡོང་གི་ཡོད་རེད་མ་རེད་ཟེར་ལབ་ཡ་དེ་ནི་དེ་ནང་ལོགས་ལ་ཡིན་པ་ནས་སྐྱབས་མགོན་རིན་པོ་ཆེ་གི་གསུང་ཡས་ལ་ད་1969་ནས་སྐྱབས་མགོན་རིན་པོ་ཆེ་འདི་གསུངས་ཡོད། དེ་ནང་ལོགས་ལ་ཡིན་པ་ན་ཅིག་གི་ཡང་སྲིད་དེ་ཡོང་མ་ཡོང་དེ་གཞི་རྩའི་བོད་མི་ཚང་མ་ལ་རག་ལས་རེད། གལ་སྲིད་བོད་མི་ཚོ་ལ་དགོས་ཀྱི་ཡོད་པ་དང་དེ་སྐྱབས་མགོན་རིན་པོ་ཏཱ་ལའི་བླ་མས་ཀྱི་ཡང་སྲིད་དེ་གི་ཕན་ཐོགས་ཀྱི་ཡོད་པ་རེད་ན་དེ་ཡང་སྲིད་དེ་ཡོང་དགོས་རེད། ཡིན་ན་ད་ལྟའི་ཆར་དེ་ལ་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་དེ་ཅིག་རྒྱ་མི་གི་སྲིད་གཞུང་ཐོག་ནས་ཡིན་པ་རེད་ན་ཁོང་ཚོས་དོ་སྣང་ཆེ་བྱས་བསྡད་འདུག་ཡིན་ནའི་རྒྱ་མི་གི་སྲིད་གཞུང་འདི་གི་ཐོག་ནས་འདི་ལ་ཐེ་བྱུས་བྱས་ཏེ་ཁོ་འགྲིག་གི་ཡོད་མ་རེད། དཔེ་ཆ་བཞག་ན་གལ་སྲིད་དེ་འདྲའི་ཐེ་བྱུས་བྱེད་ཡས་ཅིག་ཡིན་པ་རེད་ཅེ་ན། དང་པོ་དེ་རྒྱ་མི་སྲིད་གཞུང་ཐོག་ནས་ཡིན་པ་རེད་ན་སྐྱེ་བ་སྔ་ཕྱི་ལ་དེ་ཁས་ལེན་དགོས་ཀྱི་རེད། ཏེང་ཞའོ་ཕིང་དང་མའོ་ཙེ་ཏུང་དང་ཁོ་ཚོས་ཀྱི་ཡང་སྲིད་ཡིན་པ་རེད་ན་དེ་ཚོ་ལེན་དགོས་ཀྱི་རེད། ཨ་ནི་དེ་ནང་ལོགས་ལ་ཡིན་པ་རེད་ན་ཡང་སྲིད་ཕེབས་ཀྱི་རེད་པས་ཟེར་ཙང་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་ཡང་སྲིད་ཕེབས་པ་རེད་ཅེ་ན་གང་ཅི་རང་དབང་ཡོད་པའི་གི་ཁོར་ཡུག་གི་ནང་ལོགས་ལ་ཡང་སྲིད་དེ་ཕེབས་པ་ཙམ་མ་གཞི་རང་དབང་མེད་པའི་ཁོར་ཡུག་ནང་ལོགས་ཡང་སྲིད་ཕེབས་ཀྱི་རེད་ཟེར་ན་རྒྱུན་ནས་ཕེབས་ཀྱི་མ་རེད་ཟེར་འདུག་ཅེས་གསུངས་སོང་། དེ་ནས་བྱས་ཏེ་ཁོང་ཚོས་དེ་གི་ཡང་སྲིད་མ་བྱུང་བ་རེད་ན་ཡིན་ན་སྐྱབས་མགོན་རིན་པོ་ཆེ་ཡིན་གཅིག་མིན་གཅིག་ཡང་སྲིད་ཕེབས་དགོས་འདུག་ཨ་ནི་དེ་གཅིག་དེ་རེད་ཅེས་སྐོར་ལ་གཅིག་གསུང་རོགས་ཟེར་ཞུས་སོང་། སྐྱབས་མགོན་རིན་པོ་ཆེ་གིས་དེ་ངའི་ཡང་སྲིད་དེ་ཏཱ་ལའི་བླ་མ་ཡིན་མ་ཡིན་པ་ལ་མ་ལྟོས་པའི་གི་མི་དེ་ཡང་སྲིད་དེ་ཡོང་དགོས་རེད། གང་ཡིན་པར་བྱས་ན་གང་ཡིན་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་སྔོན་མ་སོ་སོ་གི་སྨོན་ལམ་ནང་ལོགས་ལ་ཡིན་པར་བྱས་ན་སྤྱོད་འཇུག་གིས་གསུངས་པ་ནང་བཞིན་གྱི་ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་པ། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་བྱས་དེ་ང་ཡོང་གི་རེད་ཟེར་དེ་ལབ་དུས་ཙམ་པ་མི་མང་པོ་ཅིག་གིས་དད་པ་དང་དགའ་མོས་ཆེན་པོའི་ཐོག་ནས་བྱས་ཏེ་ཅིག་ཕྱག་བརྡབས་པ་དང་མི་འགའ་ཤས་བྱས་ཏེ་མིག་ཆུ་བཏང་མཁན་དེ་འདྲས་འདུག་ཅེས་བྱུང་སོང་། དེ་དང་གཅིག་དེ་ནས་གལ་ཆེ་ཞིག་སྐྱབས་མགོན་རིན་པོ་ཆེ་གསུངས་ཏེ་དེང་སང་གི་སློབ་སྦྱོང་འདི་དཔེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་སློབ་སྦྱོང་འདི་དེང་དུས་ཀྱི་སློབ་སྦྱོང་འདི་གལ་ཆེན་པོ་རེད་དེ། ཡིན་ན་དེང་དུས་ཀྱི་སློབ་སྦྱོང་འདི་དངོས་པོའི་གི་རིགས་ལ་གཙོ་བོ་ཅིག་འཛིན་པ་རེད་ཡིན་ན་ཏན་ཏན་ཅིག་གི་དཀའ་ངལ་ཆགས་འགྲོ་གི་རེད། དེང་དུས་སློབ་སྦྱོང་འདི་ཡག་པོ་ཅིག་མཐར་ཕྱིན་པ་འདི་བྱས་པའི་སྒང་ལ་མཉམ་པོ་ལ་གནའ་བོའི་གི་ཅིག་གི་སློབ་སྦྱོང་དང་ཨ་ནི་ཅིག་གི་ནང་སེམས་ཀྱི་ཡར་རྒྱས་དང་དེ་ཚོའི་གི་སློབ་སྦྱོང་དེ་མཉམ་པོ་སྤྲད་ཐུབ་པ་རེད་ཡིན་ན་ཕྱིས་སུ་ཡིན་པ་རེད་ཡིན་ན་secular ethics ཟེར་བྱས་ཨ་ནི་ཆོས་དང་མ་འབྲེལ་བའི་ཐོག་ནས་བཟང་སྤྱོད་ཀྱི་སློབ་སྦྱོང་དེ་ཚོའི་རིགས་དེ་མཉམ་པོ་མཉམ་བསྲེས་བྱེད་ཐུབ་བྱས་སློབ་སྦྱོང་ཅིག་སྤྲད་ཐུབ་པ་རེད་ན། རྒྱལ་ཁབ་རེད་སྤྱི་ཚོགས་རེད་གང་ཅིའི་ཐོག་ལ་ཡིན་པར་ཀྱང་ཡར་རྒྱས་ཡོང་བས། དེའི་སྐྱབས་མགོན་རིན་པོ་ཆེའི་གཟིགས་ཚུལ་ལ་བལྟས་པ་རེད་ཅེ་ན། ཅིག་དེང་དུས་ཀྱི་སློབ་སྦྱོང་དང་གནའ་དུས་ཀྱི་སློབ་སྦྱོང་འདི་གཉིས་མཉམ་པོ་མཉམ་བསྲེས་བྱེད་ཐུབ་པའི་ནུས་པ་ཤུགས་ཆེན་པོ་འདི་རྒྱ་གར་ལ་ཡོད་པ་ཅིག་གསལ་པོ་ཞེ་དྲག་རེད་ཟེར་བྱས་འདི་འདྲ་ཅིག་གསུངས་སོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་སྐབས་དེ་དུས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་དགུང་ལོ་90་ཙམ་གྱི་སྐབས་སུ་ལ་ཡ་ཨ་ནི་ཡང་སྲིད་ཐོག་ལ་ཡ་དགོངས་བཞེས་ནན་པོ་བཞེས་ཀྱི་ཡིན་ཟེར་བྱས་ད་རེས་བཀའ་གནང་བ་དེ་འདྲའི་གསར་འགྱུར་ནང་ཐོན་ཤག་ཨ་ནི་ད་ག་ནང་བཞིན་ག་ཚོད་རེད་ད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཚེས་25འི་མཛད་འཆར་ད་ལྟ་ཚོགས་ལ་ཁོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། ཕྱག་དེབ་དབུ་འཛིན་ཅིག་ལ་ཡ་ཆིབས་བསྒྱུར་འདི་བསྐྱངས་འདུག་ཨ་རུན་ཤ་རུན་ཞུ་ཡག་གི་ད་ཁོ་རང་རྩོམ་པ་པོ་དང་ད་ག་ནང་བཞིན་རྒྱ་གར་གྱི་ད་བློན་ཆེན་ཟུར་པ་ཅིག་རེད་འདུག་ཁོ་རང་གི་ཕྱག་དེབ་དེ་དབུ་འཛུགས་དེ་ལོ་དབུ་འབྱེད་དེ་ལ་༸གོང་ས་མཆོག་གདན་འདྲེན་ཞུ་ཡ་དེ་འབྲེལ་བ་དེ་ག་འདྲ་རེ་ཆགས་ཡོད་ན། ཚེ་དབང་ལགས་ཞུ་ཡིན་ན། དེ་དང་ཨ་རུན་ཤོ་རི་ཁོ་རང་བྱས་ཏེ་རྒྱ་གར་ནང་ལོགས་ལ་ཡིན་པ་རེད་ན་སྔོན་མ་Indian Express བྱས་Times of India གི་རྩོམ་སྒྲིག་པ་ཅིག་སྐད་གྲགས་ཆེ་ཅིག་ཆགས་བསྡད་ཡོད་རེད། དེ་ནས་རྒྱ་གར་གྱི་གྲོས་ཚོགས་འཐུས་མི་ཅིག་ཆགས་བསྡད་ཡོད་རེད། རྒྱ་གར་གྱི་བློན་ཆེན་ཟུར་པ་ཅིག་ཆགས་བསྡད་ཡོད་རེད། ཁོ་རང་སྔོན་མ་རང་ནས་བྱས་ཏེ་སྐྱབས་མགོན་རིན་པོ་ཆེ་ལ་དད་གུས་ཆེན་པོ་ཞེ་པོ་ཞིག་བྱས། སྤྱིར་བཏང་ཁོ་རང་ཆོས་ལ་དེ་ག་དད་པ་མེད་པའི་སྒང་ལ་ཡང་spiritualism དེ་འདྲའི་སྒང་ལ་ཡང་ཏོག་ཙམ་དོ་སྣང་བྱས་བསྡད་མཁན་ཅིག་འདུག་ཆགས་བསྡད་ཀྱི་ཡོད་ས་རེད། ད་ལྟའི་དཔེ་དེབ་འདི་ནང་ལོགས་ལ་དབུ་འབྱེད་གནང་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུས་རྗེས་ད་ལྟ་འདི་ངོ་སྤྲོད་གནང་མཁན་ནང་ལོགས་ལ་ཡིན་པར་ཀྱང་ཁོ་ཚོ་མང་པོ་ཞིག་ག་རེ་གསུངས་སོང་ལབ་པ་རེད་ཟེར་ན། ད་ལྟའི་དཔེ་དེབ་འདི་འདྲས་ཅིག་ཀྱང་སྐྱེས་བུ་དམ་པ་གཉིས་ཟེར་བྱས་དེ་འདྲའི་དཔེ་དེབ་ཅིག་དབུ་ཁྲིད་གནང་གི་ཡོད་རེད། ད་ཡིན་ན་དཔེ་དེབ་དབུ་འབྱེད་གཅིག་པོ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་འདིར་ཕེབས་རྗེས་ང་ཚོ་འདིར་བྱས་སླེབས་གོ་སྐབས་རག་པ་འདི་ཅིག་གནས་མཇལ་ལ་སླེབས་པ་ནང་བཞིན་གྱི་དེ་འདྲའི་ཚོར་བ་བྱུང་ཟེར་བྱས། ཨ་ནི་འདི་ནང་ཚོགས་ཁང་ནང་སླེབས་མཁན་མི་ཚང་མ་དགའ་མོས་ཞེ་དྲག་བྱས་སོང་ལགས། ང་ཚོས་ད་ལྟ་ད་ག་རང་ག་རེ་ཟེར་སྐབས་དེ་དུས་བློན་ཆེན་ཟུར་པ་ཨ་རུན་ཤ་རན་མཆོག་ནས་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་བསྔགས་བརྗོད་མཛད་པའི་གི་དུམ་བུ་གཅིག་མར་བདམས་བཞག་ཡོད། བྱས་ཙང་ཨ་ལས་ཉར་དུམ་བུ་ཏིག་ཅིག་གསན་རོགས་གནང་། So, sir, it is a very great honor for all of us, for དེ་རིང་འདི་གར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་པ་ནི་ཧ་ཅང་གི་གཟི་བརྗིད་དང་ང་ཚོ་ཚང་མ་བསོད་ནམས་ཅན་ཞིག་ཡིན་པར་ཡིད་ཆེས་བྱེད་ཀྱི་ཡོད། As we all know, the Dalai Lama is one of the most venerated and loved figures. ང་ཚོ་ཚང་མས་མཁྱེན་གསལ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནི་ད་ལྟའི་ཆར་འཛམ་གླིང་འདིའི་སྟེང་འགྲོ་བ་མི་ཡོངས་ཀྱི་དགའ་མོས་ཧ་ཅང་ཆེན་པོ་ཞུ་བའི་མི་སྣ་ཞིག་རེད། ཁོང་ནི་བྱང་སེམས་དང་ཤེས་བྱ་ཀུན་གྱིས་ཕྱུག་པའི་ཁྱད་དུ་འཕགས་པའི་མི་སྣ་ཞིག་དང་། སྤྱིར་བཙན་བྱོལ་དུ་ཡོད་པའི་བོད་མིའི་གྲངས་འབོར་ནི་ང་ཚོའི་ཉེ་འགྲམ་དུ་ཡོད་པའི་ཀ་རོལ་བྷག་གི་མི་འབོར་ལས་ཞེ་དྲག་ཉུང་བ་ཡོད་ན་ཡང་། ཁོང་གི་གཟི་བརྗིད་དང་བྱས་རྗེས་ལ་བརྟེན་ནས་ད་ལྟའི་ཆར་བོད་ཀྱི་དཀའ་རྙོག་འདི་བཞིན་འཛམ་གླིང་ཀུན་ལ་ཁྱབ་ཡོད་པ་རེད། That he has kept the spirits of Tibet, those who have been exiled from Tibet. དེ་ཙམ་མ་ཟད་བཙན་བྱོལ་དུ་གྱར་བའི་དཀའ་སྡུག་ཅན་གྱི་བོད་མི་ཚོར་ཡང་ཁོང་གི་ཡང་དག་པའི་དབུ་ཁྲིད་འོག་རེ་བ་དང་སེམས་ཤུགས་རྒྱུན་མི་ཆད་པར་གནས་ཡོད། ཁོང་ནི་ཆོས་ལུགས་ཀྱི་དབུ་ཁྲིད་གཞན་ཚོ་དང་མི་འདྲ་བའི་གུ་ཡངས་ཅན་ཞིག་ཡིན་པ། དཔེར་ན། ལོ་ངོ་སྟོང་ཕྲག་སྔོན་ནས་ཕབ་ཟིན་པའི་ནང་པའི་གསུང་རབ་དེ་ཚོ་དེང་དུས་ཚན་རིག་གི་གནས་ལུགས་དང་མཐུན་གྱི་མེད་པ་ཡིན་ན། གསུང་རབ་དེ་ཚོ་བསྒྱུར་བཅོས་གནང་དགོས་ཀྱི་རེད་ཅེས་གསུང་གི་ཡོད་པ་དེ་ནི་ཧ་ཅང་གི་ངོ་མཚར་ཅན་ཞིག་རེད། ལགས་སོ། ངས་རྣམ་པ་གཉིས་ཀ་ལ་ཡ་ད་བཅར་འདྲི་ཞུ་ཡ་གཅིག་ལ་ཡ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རྒྱ་གར་ནང་གི་ཆིབས་བསྒྱུར་དེ་ཚོ་ད་ཉེ་དུས་ལོ་མང་པོ་ཅིག་ནང་ལོགས་ནས་ད་ཧ་ཅང་གི་མང་རུ་ཕྱིན་མ་ཚད་པའི་རྒྱ་གར་གྱི་གནད་ཡོད་མི་སྣ་གྲགས་ཅན་མི་སྣ་ཆབ་སྲིད་པ་ཚོས་༸གོང་ས་མཆོག་གི་བཀའ་སློབ་དང་ད་ནང་བཞིན་༸གོང་ས་མཆོག་གི་མཛད་འཕྲིན་ཁག་ལ་ཐུགས་སྣང་དེ་ཞེ་དྲག་ཤུགས་ཆེན་པོ་ཕྱིན་པའི་རྣམ་པ་ཤུགས་ཆེན་པོ་ཞིག་འདུག་ད་ལྟ་གོང་ལ་དཔེ་མཚོན་ཆུང་ཆུང་ཞིག་རེད་པ། ཐོག་མ་དེ་ལ་རྒྱ་གར་ལྷོ་ཕྱོགས་ནས་ཆོས་འཕེལ་ལགས། ཨ་ནི་ད་རེས་ཕ་གིའི་མཛད་སྒོ་སྐབས་དང་རྒྱུན་དུ་ནས་ད་གོང་ས་མཆོག་ལ་ཡ་རྒྱ་གར་ནང་ལོགས་ལ་ཡ་དད་གུས་དེ་ཧ་ཅང་ཤུགས་ཆེ་རུ་ཕྱིན་པའི་རྣམ་པ་ཅིག་མང་པོ་ཅིག་ལ་ཡོང་བསྡད་ཀྱི་འདུག་དེའི་སྐོར་ལ་ཆོས་འཕེལ་ལགས་གཟིགས་ཚུལ་ག་རེ་བྱུང་ནས་ད་ཕ་གིར་བཞུགས་བཞུགས་དུས་ཙམ་པ་རྒྱ་གར་ནང་ལོགས་ལ། རྒྱ་གར་ནང་ལོགས་ལ་སྤྱི་ཡོངས་ཀྱི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་དུས་རྒྱུན་དུ་ད་ཅིག་རྒྱ་གར་གྱི་སྔ་རབས་ཀྱི་ཨ་ནི་ཅིག་ལྟ་གྲུབ་དང་དེ་འདྲའི་ཐོག་ལ་ཡ་ཅིག་བསྐྱར་ཞིབ་བྱེད་ཡ་དང་དེ་འདྲའི་ཐོག་ལ་ཡ་སྐྱབས་མགོན་རིན་པོ་ཆེ་གི་དུས་རྒྱུན་དུ་ལ་ཡ་ཨ་ནི་ཅིག་དགོངས་གཞི་རྒྱ་ཆེན་པོ་ཅིག་ཡོད་བསྡད་པ་འདི་གསལ་པོ་ཞེ་པོ་ཅིག་རེད་ཤག་ཨ་ནི་འདིའི་བཀའ་སློབ་དེ་ཡང་སེ་ཅིག་བཀའ་སློབ་དེ་ཕེབས་བསྡད་ཀྱི་འདུག་དེ་ཡིན་དུས་ཀ་ནི་ཡ་ད་ད་རིང་དཔེར་ན་སྐྱབས་མགོན་རིན་པོ་ཆེ་གི་མཛད་པ་འཕྲིན་ལས་འདི་ཚོ་རྒྱ་གར་ནང་ལོགས་ལ་ཡ་ཕྱིས་སུ་ད་དེ་རིང་ཁ་སང་སྤྱི་ཚོགས་དྲ་རྒྱ་དང་དེ་འདྲའི་གི་ཐོག་ནས་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་ཅིག་མཛད་པ་འཕྲིན་ལས་འདི་ཚོ་རྒྱ་གར་མང་པོ་ཅིག་གིས་གང་ལྟར་ཡང་ཉེ་ཅིག་མཐོང་གི་ཡོད་པ་དང་ཨ་ནི་ཅིག་ཀློག་གི་ཡོད་པ་དང་འདི་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་ཀ་ནི་ཡ་དཔེར་ན་ང་ཚོ་སྔོན་འགྲོའི་གི་ད་ལྟ་གོ་སྒྲིག་གི་ང་ཚོ་ཚོགས་འདུ་ཚོགས་པའི་སྐབས་ལ་ཡ་ཨ་ནི་དེ་དུས་ཀ་ནི་རྒྱ་གར་གི་ད་ལྟ་ལྷན་ཁང་གི་ལས་བྱེད་ཚོ་རེད། ད་ག་ནང་བཞིན་གི་ཅིག་ཨ་ནི་ཆབ་སྲིད་པའི་དབུ་ཁྲིད་ཚོ་བཀའ་བསྡུར་གནང་བའི་སྐབས་ལ་ཡ་ཁོ་རང་ཚོ་ངོས་ནས་ཡ་སྐྱབས་མགོན་རིན་པོ་ཆེ་ལ་དངོས་གནས་ང་རང་ཚོ་གི་ད་ཆོས་ཀྱི་དབུ་ཁྲིད་རེད། ང་ཚོའི་ནང་པའི་གི་ད་གང་ཚོ་ཡིན་གུ་རུ་རེད་ཟེར་བྱས་ཁོ་རང་ཚོ་ངོས་ནས་ཚོར་བ་ཆེན་པོ་ཅིག་ངོས་ནས་ཅིག་ད་ཅིག་གྲ་སྒྲིག་བྱེད་ཡ་ལ་ཡ་ཅིག་དགའ་ཚོར་དང་ཅིག་སེམས་ནང་ཚོར་བ་ཆེན་པོ་ཞེ་དྲག་འདུག་ལགས་སོ། འདི་ཅིག་རེད་ཤག་ལགས་འོང་། དེ་ཡིན་དུས་ཀ་ནི་ཡ་ཨ་ནི་ཕྱིས་སུ་དངོས་སུ་ཆིབས་བསྒྱུར་གནང་བའི་སྒང་ལ་ཁོ་རང་ཚོ་ངོས་ནས་ཕེབས་བསུ་བྱེད་སྟངས་རེད། ཨ་ནི་ཅིག་ཕར་ཕེབས་སྐྱེལ་བྱེད་སྟངས་རེད། ད་ག་ནང་བཞིན་གྱི་ཅིག་སྲུང་སྐྱོབ་དང་དེ་འདྲའི་གི་ཐོག་ལ་ཡ་དམིགས་བསལ་གྱི་དེ་རིང་ཁ་སང་ཕྱིས་སུ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ལ་ཡ་ཅིག་ག་རེ་ཟེར་དགོས་རེད། ཅིག་བརྩི་བཀུར་དང་དད་གུས་དང་ཨ་ནི་གྲ་སྒྲིག་འདི་ཚོ་སྔར་ལས་ལྷག་པ་ད་རྒྱ་གར་གྱིས་བྱེད་ཀྱི་འདུག་ཟེར་གྱི་ཞུ་ཡ་ཡིན། ལགས་སོ། ཚེ་དབང་སྐྱབས་ལགས་དགོངས་ཚུལ་ག་རེ་བྱུང་ན་ཡིན། དེའི་སྐོར་ལ་ངས་འདུག་སྟེ་འདི་ཙམ་པ་སྤྱི་བཏང་འཛམ་བུ་གླིང་ནང་ལ་སྐྱབས་མགོན་རིན་པོ་ཆེ་གི་མཚན་སྙན་གྲགས་འདི་རྒྱ་ཆེར་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་རེད། དེ་རྒྱ་གར་ཐོག་ནས་ཡིན་པར་ཀྱང་འདི་མང་པོ་ཞིག་མཐོང་གི་ཡོད་དུས་ཙམ་པ་རྒྱ་གར་ནང་ལོགས་ལ་ཡིན་པར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་དད་གུས་དང་ཨ་ནི་དེ་ལ་ཅིག་གུས་པ་དང་དེ་འདྲའི་ཚུལ་ཆེ་རུ་འགྲོ་གི་ཡོད་པ་འདི་གསལ་པོ་ཞེ་དྲག་མཐོང་བསྡད་ཀྱི་འདུག་དེ་གང་ཡིན་ཟེར་ན། སྤྱི་བཏང་སྐྱབས་མགོན་རིན་པོ་ཆེ་གི་འཚེ་མེད་ཞི་བའི་ལམ་དང་ཨ་ནི་ཞི་བདེ་གི་མཛད་འཆར་དེ་ཚོ་རྒྱས་པོ་ཞེ་དྲག་ཏུ་ཆགས་བསྡད་ཡོད་རེད། ལྷག་པར་དུ་རྒྱ་གར་གྱི་ཆོས་དང་རིག་གཞུང་ཨ་ནི་དེ་གི་ཅིག་གལ་ཆེན་པོ་ཡིན་པ་དང་དེ་ཚོ་འཛམ་བུ་གླིང་གི་ནང་ལོགས་ལ་གསལ་བསྒྲགས་སྤེལ་ཐུབ་པ་དེ་སྐྱབས་མགོན་རིན་པོ་ཆེའི་ཐོག་ནས་དཔེ་དེ་ཅིག་ཡོངས་གྲགས་འདུག་ཅེས་སྤེལ་ཐུབ་ཡོད་རེད། འདི་ཚོའི་རིགས་འདི་རྒྱ་གར་ནང་ལོགས་ལ་ཁོ་རང་ཚོ་གིས་མཐོང་ཡོང་དུས་ཙམ་པ་ཨ་ནི་ཚང་མ་ལ་ཅིག་གི་བཀའ་དྲིན་ཆེན་པོ་དང་རྗེས་སུ་ཡི་རང་གི་བསམ་ཤེས་དེ་ཤུགས་ཆེན་པོ་ཞིག་ཡོང་བསྡད་ཀྱི་ཡོད་ས་རེད། ལྷག་པར་དུ་ང་ཚོའི་ཚོགས་བཅར་ནང་ལོགས་ལ་ཡིན་པར་བྱས་ན། ད་ལྟའི་རིང་ལ་ནང་ལོགས་ཚོགས་ཁང་ཆེན་པོ་གས་མ་རེད་དེ། ཚོགས་ཁང་300 400་ཤོང་ཡས་འདི་རེད་དེ། མི་སྣ་ཁག་ཡོང་མཁན་ཚང་མ་མི་ཚང་མ་སྤུས་དག་པོ་དང་ཤེས་ཡོན་ཅན་ཤ་སྟག་ཡིན་དུས་ཙམ་པ་དེའི་ནང་ལོགས་ནས་ཁོང་ཚོ་འགའ་ཤས་ཀྱིས་ལབ་ཡས་དེ། ང་ཚོའི་ད་ལྟ་བར་དུ་རྒྱ་གར་ནང་ལོགས་ལ་ཡིན་པར་བྱས་ན་རིག་གནས་ཕྱུག་པོ་འདི་འདྲ་དང་ཆོས་དང་རིག་གཞུང་གྲུབ་མཐའ་དེ་འདྲ་ཡོད་པ་འདི་ང་རང་ཚོ་གི་ཚོར་བ་བརྒྱུད་ནས་སླེབས་མ་སོང་། ཡིན་ན་སྐྱབས་མགོན་རིན་པོ་ཆེ་གིས་འདུག་སྤེལ་བྱས་དེ་འདྲ་ཞིག་གསུངས། འཛམ་བུ་གླིང་ནང་ལོགས་ཅིག་གསུངས། དེ་བྱེད་དུས་ཙམ་པ་ང་རང་ཚོ་ཡིན་པ་ཅིག་སྤོབས་པ་བྱེད་འོས་པ་ཅིག་དང་། དེ་འདྲ་ཡིན་དུས་ཙམ་པ་བྱས་བྱས་སོ་སོའི་གི་རིག་གཞུང་འདི་འདྲ་གཏིང་ཟབ་པོ་ཞིག་ཡོད་པ་ཅིག་རྒྱ་གར་ལ་སྐྱབས་མགོན་རིན་པོ་ཆེ་གསུངས་ནས་འདུག་ཧ་གོ་སོང་ལབ་མཁན་དེ་འདྲའི་མང་པོ་ཞིག་འདུག་དེ་ཡིན་ཙམ་པ་དེ་འདྲའི་གི་ཐོག་ནས་ཨ་ནི་དེ་གང་ལྟར་ང་ཚོ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་ནང་ལོགས་ཡིན་པར་ཅང་ད་ག་རང་གསུངས། སྐྱབས་མགོན་རིན་པོ་ཆེ་གིས་དེ་རྒྱ་གར་གྱི་རིག་གནས་དེ་ཚོ་རྩ་ཆེན་པོ་དང་དཔེ་དེ་རྙིང་པ་ཞེ་དྲག་རེད། ལྷག་པར་དུ་རྙིང་པ་རེད་ལབ་བྱས་ཁོ་དེ་ཕན་ཐོགས་ཀྱི་མེད་པ་རེད་ཟེར་ན་ང་ཚོ་ཨུ་ཚུགས་བརྒྱབ་ནས་བྱེད་ཟེར་གྱི་ཡོད་མ་རེད། ཡིན་ནའི་རྒྱ་གར་གྱི་རྙིང་མ་རིག་གནས་དཔེ་ཆ་སེམས་ཁམས་རིག་པ་དང་ནང་དོན་རིག་པ་དང་དེ་ཚོ་ཡིན་པར་བྱས་ན་ལོ་3000་ལྷག་གི་དེ་ཡིན་དུས་ཙམ་པ་དེང་སང་གི་ཚན་རིག་གི་སེམས་ཁམས་རིག་པ་དང་བསྡུར་བ་བྱས་ན་ གཅིག་གི་དེང་སང་སེམས་ཁམས་རིག་པ་ཚན་རིག་གི་སེམས་ཁམས་རིག་པ་དེ་ཕྲུ་གུ་དང་གཅིག་པ་ཅན་ཆགས་འགྲོ་བ་དེ་ཚོའི་རིགས་དེ་ཡིན་པ་ཅིག་ན་ང་ཚོ་བདག་པོ་རྒྱབ་དགོས་ཡ་ཅིག་རེད། ད་ཚོས་བདག་པོ་རྒྱབ་དགོས་རེད། དེའི་ཐོག་ལ་ཡིན་པ་ཅིག་ང་རའི་ཐོག་ནས་འབད་བརྩོན་བྱེད་ཀྱི་ཡིན་ཞེས་བྱས་ཏེ་གསུངས་སོང་། དེ་ལ་མི་མང་ཚང་མས་ཀྱིས་དགའ་མོས་ཞེ་དྲག་ཅིག་དང་ཕྱག་དང་མེད་དེ་འདྲ་དང་དེ་འདྲ་མང་པོ་བྱུང་འདུག་དེ་ཚོས་སྐྱབས་མགོན་རིན་པོ་ཆེ་ལ་དད་པ་དད་གུས་ཤུགས་ཆེན་པོ་བྱེད་དགོས་ཡ་དེ་ཤུགས་གཅིག་འདི་རེད་བསམ་གྱི་འདུག་ངས་རྒྱ་གར་གྱི་རིག་གནས་དེ་དེ་ཉི་མ་ཕྱུག་པོ་ཡོད་ཀྱོག་དེ་ཀ་ར་བར་ཞིག་ལ་བུད་དེ་ཉམས་རྒུད་ཕྱིན་པ་དེ་བསྐྱར་དུ་སླར་གསོའི་ནུས་པ་དང་དེ་ལ་སྤོབས་པ་བྱེད་ཐུབ་པའི་འཛམ་བུ་གླིང་ནང་ལོགས་ངོམ་ཆོག་པ་དེ་བཟོས་ཐུབ་བཟོས་མཁན་དེ་སྐྱབས་མགོན་རིན་པོ་ཆེ་རེད་བསམ་བསམ་འདྲ་བོ་ཅིག་དེང་སང་རྒྱ་གར་མང་པོ་ཞིག་གིས་སྤྱི་ཚོགས་དྲན་བསྡད་ཀྱི་ཡོད་ས་རེད་ལགས། ལགས་སོ། ཐུགས་རྗེ་གནང་། ད་ནང་བཞིན་ཚེ་དབང་ལགས་གོང་ལ་གསུངས་པ་ནང་བཞིན་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རྒྱ་གར་གྱི་གནའ་བོའི་རིག་གཞུང་གི་སྤྱོད་པ་འཁྱེར་སྟངས་ལ་སོགས་པ་དེ་ཚོ་ད་ལྟའི་སྤྱི་ཚོགས་ད་དཔལ་འབྱོར་ཡར་རྒྱས་ཡོད་པ་ཡིན་ནའི་ག་ས་ག་ལ་ད་འཁྲུག་ཟིང་གི་གནས་ཚུལ་ལ་སོགས་པ་དང་མིའི་བསམ་པའི་ཀུན་སྤྱོད་ཉམས་པའི་གི་དུས་དེ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡིན་པ་དེ་༸གོང་ས་མཆོག་ནས་རྦད་དེ་ཚུར་སླར་གསོ་གནང་གི་ཡིན། འཛམ་གླིང་ཐོག་ལ་ཁྱབ་ཡག་དང་དེ་འདྲ་སླར་གསོ་གནང་གི་སྐུའི་དམ་བཅའ་དང་དེ་འདྲས་ཀྱི་བཀའ་སློབ་ཀྱང་གནང་སོང་། ཨ་ནི་སྤྱི་ཡོངས་ནས་ད་༸གོང་ས་མཆོག་གིས་ཀྱང་ཕྱི་རྒྱལ་ཡུལ་གྲུའི་ནང་གི་ཆིབས་བསྒྱུར་དེ་ཚོ་ནི་ད་རྒྱུན་དུ་ནས་ད་དཔེར་ན་ཕྱི་ལོགས་ཆ་བཞག་པ་ཡིན་ན་༸གོང་ས་མཆོག་གི་ཆིབས་བསྒྱུར་རེ་རེ་གིས་ད་བོད་པའི་གནད་དོན་དྲིལ་བསྒྲགས་དང་བོད་པ་མཁྱེན་ཡག་ལ་ཕན་ཐོགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ག་སོ་རེད། ཆོས་འཕེལ་ཐུབ་བསྟན་ལགས། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་དེ་ཚོ་རེ་རེ་ཐོག་ནས་ཕ་གིའི་ས་གནས་ལ་ཡ་ད་བོད་པ་མང་པོ་ཅིག་ཕ་གིའི་ལྷོ་ཕྱོགས་ལ་ཡོད་པ་དེ་འདྲའི་སྐབས་སུ་ས་གནས་རང་ལ་ཡ་ད་བོད་པའི་གནད་དོན་མཁྱེན་རྟོགས་དང་རྒྱ་གར་ཚོས་ཀྱི་བོད་པ་ལ་བློ་ཐག་ཉེ་རུ་འགྲོ་ཡ་ལ་སོགས་པ་དེ་འདྲའི་ཐོག་ལ་ཕན་ཐོགས་ག་རེ་ག་རེ་གཟིགས་ཀྱི་ཡོད་ན། དུས་ཚོད་མང་པོ་མི་འདུག་དེ་འགྲེལ་བཤད་ཞིག་གནང་ན། ལགས། ད་འདི་100%རེད། ཕན་ཐོགས་100%ཡོང་གི་འདུག་དཔེར་ན་ཀར་ནཱ་ཊ་ཀ་མངའ་སྡེ་ལ་ཆ་བཞག་ན་ད་འདས་པའི་གི་ང་ཚོ་གང་ལྟར་ཡང་ཉེ་ལོ་50ཙམ་རིང་ག་ལ་ཡ་ཀར་ནཱ་ཊ་ཀ་མངའ་སྡེ་དེ་ཧ་ལས་པའི་བོད་པ་ལ་ཡ་བཀའ་དྲིན་ཆེན་པོ། ཨ་ནི་གཅིག་ད་ལྟ་བར་དུ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་གཙོས་པའི་གི་ཨ་ནི་གཅིག་གྲོང་ཁྱེར་ཁག་ན་ཡོད་དེ་ངས་བོད་པ་ཚོ་ལ་ཡ་དུས་རྒྱུན་དུ་གཅིག་ག་རེ་ཟེར་དགོས་རེད། བཀའ་དྲིན་ཆེན་པོ་ཡིན་པ་དང་རྒྱབ་སྐྱོར་དེ་ཚོ་ཤུགས་ཆེན་པོ་ཞེ་དྲག་གནང་གི་ཡོད། ཨ་ནི་ད་རིང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་རིང་ལ་ཆ་བཞག་པ་ན་སྐྱབས་མགོན་རིན་པོ་ཆེ་གི་ཆིབས་བསྒྱུར་རེད་གནང་ཡོང་དུས་ཀྱང་ད་རིང་ང་རང་ལ་ཆ་བཞག་པ་ཡིན་ན་ཧ་ལམ་ད་རྒྱ་གར་ནང་ལོགས་ལ་ཡ་བློན་ཆེན་ད་རིང་བློན་ཆེན་རེད། རྒྱ་གར་གྱི་གཞུང་ཞབས་ད་ཧ་ལམ་དྲུག་བདུན་གྱི་འབྲེལ་བ་གསར་པ་ཆགས་སོང་ཞུ་ཡ་ཡིན། ཨ་ནི་ཁོ་རང་ཚོ་ངོས་ནས་འབྲེལ་བ་ཆགས་པ་གཞིར་བཟུང་ཁ་སང་ཆིབས་བསྒྱུར་ཚར་བ་དང་ཨ་ནི་ང་རང་དངོས་སུ་ཁོང་ཚོ་རྩ་ལ་ཕར་བཅར་ནས་ཨ་ནི་ཆིབས་བསྒྱུར་གོ་སྒྲིག་ཡག་པོ་ཞུས་སོང་ཐུགས་རྗེ་ཆེ་ཟེར་རྒྱུ་ཞུ་ཡ་གོ་སྐབས་དེ་འདྲས་བྱུང་སོང་། དེ་ཡིན་དུས་ཀྱང་དེ་འདྲས་ཀྱི་ཐོག་ནས་ཡ་ཨ་ནི་ང་ཚོ་འབྲེལ་བ་དེ་ཚོ་ད་ཅིག་ག་རེ་ཟེར་དགོས་རེད། བརྒྱུད་ནས་ཨ་ནི་ང་ཚོ་བོད་པའི་གི་ད་གང་ལྟར་ཡང་ཉིད་སྤྱི་ལ་ཡ་ཅིག་ག་རེ་ཟེར་དགོས་རེད། སྤྱི་ཚོགས་ལ་ཡ་ཕན་ཐོགས་ཡོང་ཡ་གི་དེ་100%གང་ལྟར་དངོས་འབྲེལ་རེད་ཞུ་ཡ་ཡིན། ལགས་སོ་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཆིབས་བསྒྱུར་ག་པར་གནང་བ་ཡིན་ནའི་འབྲེལ་ལམ་གྱི་ཐོག་ལ་ཡ་ད་ས་བོན་འདྲ་པོ་ཅིག་འདེབས་གནང་རྗེས་ང་ཚོས་ད་དེའི་སྐབས་རྗེས་ལ་མུ་མཐུད་ནས་བསྐྱོད་དགོས་ཡ་གི་དེ་འདྲའི་གི་ད་མང་པོ་ཅིག་ལས་འཆར་ཡོད་ཀྱི་རེད་བ། ཨ་ནི་ད་ལྟ་ཚེ་དབང་སྐྱབས་ལགས། ཚེ་དབང་སྐྱབས་ལགས་ཀྱིས་འདིའི་སྐོར་ལ་དགོངས་ཚུལ་ག་རེ་བྱུང་ན་ཡིན་ན། རེད། དེ་སྐྱབས་མགོན་རིན་པོ་ཆེ་སེམས་དང་དེ་ཐོག་ལ་ཡིན་པར་སྐྱབས་མགོན་རིན་པོ་ཆེ་ག་དུས་དེ་འདྲའི་གི་གསུང་ཆོས་གནང་བ་དེ་འདྲ་དང་བཀའ་སློབ་གནང་ཡ་དེ་འདྲའི་མཛད་འཆར་ཡོད་པར་སེམས་རྒྱ་གར་དེ་འདྲ་དཔེ་མང་པོ་ཞིག་བྱུང་བསྡད་ཀྱི་ཡོད་རེད། དེ་དེའི་སྐབས་དེ་ལ་ཕྱི་ནང་ཆོས་དང་རིག་གཞུང་རེད། དེ་འདྲའི་སྐོར་ལ་མཉམ་པ་མ་ཟད་པའི་སྐྱབས་མགོན་རིན་པོ་ཆེ་གིས་སོ་སོའི་གི་དམ་བཅའ་གསུམ་སྐོར་ལ་དེ་མི་རྒྱལ་རབས་སང་ཡར་རྒྱས་གོང་འཕེལ་གནང་ཡ་དང་། དེ་ནས་བོད་དེ་ཆོས་ལུགས་མཐུན་སྒྲིལ་དང་། དེ་ནས་གསུམ་པ་དེ་བོད་དོན་གྱི་ནི་ཅིག་གི་བདེན་མཐའ་གསལ་ཐབས་ཀྱི་གསལ་བསྒྲགས་བྱས་བོད་དོན་དེ་གསུམ་བསྡད་ཀྱི་ཡོད་རེད། དེའི་ནང་ལོགས་ལ་གསུང་དུས་ཙམ་པ་སྐྱབས་མགོན་རིན་པོ་ཆེ་གིས་བོད་དོན་གྱི་སྐོར་ཡིན་པ་རེད་ན་དེ་བོད་པ་གཅིག་པོ་ཅིག་གི་མ་ཡིན་པའི་གི་དེ་ཅིག་སྐད་ཆ་རེད། རྒྱལ་ཁབ་མང་པོ་ཅིག་ལ་བོད་དོན་ར་སྐོར་འབྲེལ་བ་ཆགས་ཀྱི་འདུག་དེ་ཁོ་ཚོའི་ཐོག་ནས་ཡིན་པ་རེད་ན་བོད་པ་དེ་བོད་དེ་ས་མཐོ་པོ་བྱས་ཏེ་དེའི་སྒང་ལ་ད་ལྟ་ཡིན་པ་རེད་ན་ཅིག་དེའི་ནང་ལོགས་ནས་དེ་ཨེ་ཤི་ཡའི་ནང་ལོགས་ཡིན་པ་ནི་ཕྱུག་པོ་ཆེན་པོ་དེ་འདྲའི་འདུག་ཚུལ་དེ་འདྲ་ཞིག་ལྔ་ལྷག་ཙམ་ཅིག་བོད་ནས་འདུག་ཡོང་གི་ཡོད་པ་དང་། ཨ་ནི་དེ་ཚོ་བྱས་ཏེ་ཡིན་པ་ནི་དེ་ཚོའི་ཁོར་ཡུག་འདི་ཨེ་ཤི་ཡ་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་དང་། ཨ་ནི་དེ་བོད་ལ་ཡོད་པ་འཁྱགས་རོམ་གྱི་དེ་ཚོ་ཡིན་པ་ནི་འཛམ་བུ་གླིང་གི་ཅིག་ནང་ལོགས་ཁོར་ཡུག་ལ་དེ་འདྲ་ཅིག་གི་གནད་ཆགས་འགྲོ་གི་ཡོད་རེད། ལྷག་པར་དུ་ཨ་ནི་བོད་པའི་སྐད་དང་རིག་གཞུང་འདི་ཡིན་པ་རེད་ན་དེང་སང་ནང་པའི་ཆོས་དང་ནང་པའི་རིག་གཞུང་འདི། ལགས་སོ། ཚེ་དབང་སྐྱབས། ཚེ་དབང་སྐྱབས་ལགས་དེ་སྒྲ་དེ་ཆད་འགྲོ་གི་དགོངས་འགལ་མེད་པ་ཞིག་ཨ་ནི་ད་མཐའ་མ་དེ་ལ་སྐར་མ་གཅིག་ཙམ་འདུག་ཐུབ་བསྟན་ཁ་ས་ཆོས་འཕེལ་ཐུབ་བསྟན་ལགས་ཁ་སྣོན་སྐྱོན་ཡ་ཡིན་ན་ཞིག་གསུང་རོགས་གནང་། ལགས་འོང་། ད་ད་རིང་ད་འདིའི་ཞོར་ལ་ཡ་སྤྱི་ཡོངས་ཀྱི་ད་ལྟ་ངའི་ཀར་ནཱ་ཊ་ཀ་མངའ་སྡེ་འདི་གཅིག་བོད་པ་ལ་བཀའ་དྲིན་ཆེན་པོ་ཡིན་བསྡད་པ་དང་ད་ལྟ་བར་དུ་ཆ་བཞག་པ་ཡིན་ན་ཡང་ཨ་ནི་གཅིག་ལྷོ་ཕྱོགས་གཞིས་ཆགས་ཁག་ལྔའི་ནང་ལ་ཡ་ཀར་ནཱ་ཊ་ཀ་མངའ་སྡེ་གཞུང་ནས་ ཨ་ནི་ཅིག་ཧ་ལམ་ད་ལོ་གསུམ་གྱི་ནང་ལོགས་ལ་ང་ཚོ་ངས་འདུག་སེ་མར་རྩིས་བརྒྱབ་ཡོང་དུས་ག་ནས་ཧ་ལམ་290,000་ཞིག་གང་ལྟར་ཡང་ངས་འདུག་སེ་བོད་པ་ལ་ཡ་ཨ་ནི་ཅིག་གློག་རེད་ཆུ་རེད་ལམ་ཁ་རེད་གཞིས་ཆགས་ནང་འཛུགས་སྐྲུན་བྱེད་ཡག་གི་ལས་གཞི་འདྲ་མིན་ཐོག་ལ་ཡ་འདུག་སེ་རོགས་རམ་གནང་བ་དེ་འདྲ་བྱུང་བཞག་དེ་ནང་བཞིན་གྱི་ཅིག་ཨ་ནི། ཀྱང་གཞི་གཞི་བཟུང་གིས་ཨ་ནི་ང་རང་ཚོ་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ཨ་ནི་ཅིག་མཁས་དབང་དང་དེ་འདྲའི་མཉམ་དུ་ལ་ཡ་རྒྱ་གར་གྱི་སྔ་རབས་ཀྱི་གང་ལྟར་གནའ་བོའི་གི་རིག་གཞུང་དེ་ཚོ་ཨ་ནི་ང་ཚོའི་གི་ཐོག་ལ་ཡ་གང་ལྟར་བགྲོ་གླེང་བྱེད་ཡག་གི་འདུག་སེ་བྱས་བྱས་ཨ་ནི་ང་ལས་རིམ་འདུག་སེ་བསྒྲིགས་བཞག་ཡོད། ཨ་ནི་འདི་མ་འོངས་པ་ལ་ཡ་གང་ལྟར་ཡང་ངས་ཨ་ནི་འདིའི་ཐོག་ལ་ཡ་ཨ་ནི་ཅིག་སྐྱབས་མགོན་རིན་པོ་ཆེ་ཅིག་ཆིབས་བསྒྱུར་གནང་ཐུབ་ཡག་གི་རེ་བ་འདུག་སེ་ཞུ་གི་ཡོད་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ད་རིང་ང་ཚོའི་ལས་རིམ་ཞུ་ཡག་དུས་ཚོད་ད་ག་རྫོགས་སོང་། ང་ཚོའི་གོང་ལ་ཡ་བཅར་འདྲི་ཞུ་ས་དེ་ནི་རྒྱ་གར་ལྷོ་ཕྱོགས་ནས་དབུས་བོད་མིའི་སྒྲིག་འཛུགས་ཀྱི་ལྷོ་སྤྱི་ཆོས་འཕེལ་ཐུབ་བསྟན་ལགས་དང་། རྒྱ་གར་རྒྱལ་ས་ལྡི་ལི་ནས་ལྡི་ལི་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཚེ་དབང་རྒྱལ་པོ་ལགས་རེད། རྣམ་པ་གཉིས་ཀ་ལས་རིམ་ནང་མཉམ་ཞུགས་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ། ལགས་སོ། ཨ་ནི་ཐུགས་རྗེ་ཆེ། གཟའ་འཁོར་རྗེས་མའི་གཟའ་ལྷག་པ་ཉིན་གྱི་ང་ཚོའི་ཀུན་གླེང་བརྙན་འཕྲིན་ལས་རིམ་གྱི་ནང་ལ་ཡ་ས་ག་ཟླ་བའི་དུས་ཆེན་ངོ་སྤྲོད་དང་དགེ་སྦྱོར་གྱི་སྐོར་དང་། རྒྱ་ནག་གིས་འདོན་སྒོ་བྱས་པའི་རྒྱུད་གཅིག་ལམ་གཅིག་ཟེར་བའི་ཚོང་འབྲེལ་གྱི་བྱུང་རབས་དང་། དེས་འཛམ་གླིང་སྤྱིའི་དཔལ་འབྱོར་ལ་ཡ་ཤུགས་རྐྱེན་ག་ཚོད་ཙམ་ཡོང་གི་ཡོད་མེད་སོགས་སྐོར་ལ་བགྲོ་གླེང་ཞུ་ཡ་ཡིན། བྱས་ཙང་གཟའ་འཁོར་རྗེས་མའི་ང་ཚོའི་ལས་རིམ་གཟིགས་རྒྱུ་མ་བསྙེལ་བ་གནང་རོགས་གནང་། ད་རིང་གི་ལས་རིམ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡིན།